ཁ་སང་ཕྱི་ཟླ་12པའི་ཚེས་9ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ཨམ་བེད་ཀར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་པ་མཐར་སོན་གྱི་མཛད་སྒོའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་སྐུ་མགྲོན་དུ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། སློབ་པ་མཐར་སོན་པའི་སློབ་ཕྲུག་530ཙམ་ལ་སློབ་ཐོན་ལག་འཁྱེར་གསོལ་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་ཤེས་ཡོན་ལམ་ལུགས་ཀྱིས་སྤྱི་ཚོགས་ནང་བདེ་སྐྱིད་བསྐྲུན་རྒྱུར་འདང་གི་མེད་པ་དང་། ཤེས་ཡོན་ལམ་ལུགས་ནང་བྱམས་པ་དང་བརྩེ་སེམས། ཀུན་ཁྱབ་འགན་འཁུར་གྱི་སློབ་གསོ་ངེས་པར་ཡོད་དགོས་པ་བཀའ་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་རྒྱ་གར་གཞུང་གི་ནང་སྲིད་བློན་ཆེན་སྐུ་གཞོན་ཀི་རན་རི་ཇི་ཇུ་དང་། ལྡི་ལི་མངའ་སྡེའི་སྲིད་སྐྱོང་སྐུ་གཞོན་ན་ཇིབ་ཇུང་སོགས་ཆེད་ཕེབས་གནང་ཡོད་འདུག་ཅིང་། སྐུ་ཞབས་ན་ཇིབ་ཇུང་གིས་རྒྱ་གར་ནི་བདག་ཉིད་ཆེན་པོ་གྷན་དྷིའི་གནས་ཆེན་ཞིག་ཡིན་པར་མ་ཟད། ༸གོང་ས་ཏཱ་ལའི་བླ་མ་མཆོག་བྱོན་པའི་གནས་ཤིག་ཀྱང་རེད་ཅེས་དང་། ཡང་རྒྱ་གར་གྱི་ནང་སྲིད་བློན་ཆེན་སྐུ་གཞོན་ཀི་རན་རི་ཇི་ཇུ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཁོང་ནི་རྒྱ་གར་གྱི་སློབ་མ་ཞིག་ཡིན་པར་བཀའ་གནང་གི་ཡོད་ཀྱང་། ང་ཚོ་རྒྱ་གར་བ་ཚོ་དང་འགྲོ་བ་མི་ཡོངས་ལ་ཁོང་ནི་དུས་རྟག་ཏུ་ང་ཚོའི་བླ་མ་ཞིག་རེད་ཅེས་གསུངས་འདུག། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རིན་པོ་ཆེ་མཆོག་རྡ་སའི་ཉེ་ཁུལ་དཔལ་སྤུངས་ཤེས་རབ་གླིང་དགོན་པར་ཆེད་ཕེབས་ཐོག་སེར་སྐྱ་འདུས་མང་ཡོངས་ལ་བླང་དོར་བཀའ་སློབ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2016ཟླ་12ཚེས་8ནས་ཚེས་10བར་ཉིན་གསུམ་རིང་གི་གཞིས་ཀྱི་གདན་ས་ཕ་བོང་ཤེས་རབ་གླིང་གི་ཚེས་10གར་འཆམ་གྱི་དུས་ཆེན་དང་སྟབས་བསྟུན། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགོན་པ་དེའི་ཆེས་ཐོག་མ་ཡི་ཆོས་ཞུགས་བསྐྱངས་གནང་མཛད་ཡོད་པ་རེད། མཛད་སྒོའི་སྐབས་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བཀའ་སློབ་དང་གསུང་བཤད་གནང་དོན། བསྐལ་པ་བཟང་པོ་འདི་འདྲ་བྱུང་བ་འདིས་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་རབ་དང་རིམ་པ་རིམ་པ་མང་པོ་བྱུང་བྱས། ད་བསྐལ་པ་བཟང་པོ་དེ་གནམ་ནས་མར་ཅིག་ཐོག་བབས་ཀྱི་ཚུལ་དུ་ཡོང་བསྡད་པ་ཅིག་མ་ཡིན་པ། ད་གང་ལྟར་ཅིག་ཚང་མས་ཅིག་དཀའ་ལས་རུ་མང་པོ་ཞིག་བརྒྱབ་བྱས་དེ་འདྲ་བྱུང་བསྡད་པའི་གི་གྲུབ་འབྲས་ཅིག་རེད། ལྷག་པར་དུ་ཅིག་རྒྱ་གར་དབུས་གཞུང་གི་ངོས་ནས་ད་དེ་ཅིག་དགོངས་ཚུལ་ཟེར་ནའི་འདྲ་འདུག། གཟིགས་ཚུལ་རེད་པ་དེ་དེ་ཡག་རུ་ཕྱིན་བྱས། ད་ལྟ་ང་རང་ཡིན་ནའི་དེ་ག་རེ་རེད། ད་ཤེས་རབ་གླིང་ལ་ཡར་བཅར་གི་གོ་སྐབས་བཟང་པོ་བྱུང་ཡོད་རེད། ད་ནང་བཞིན་ཉེ་ཆར་ཨ་རུ་ན་ཅལ་སོགས་མར་བའི་ད་དེ་མངའ་སྡེ་ལ་ཡར་འགྲོ་ཡག་གི་གོ་སྐབས་བྱུང་ཡོད་རེད། ད་དེ་གི་དེ་ཅིག་བདེན་པའི་མཐའ་འདྲ་པོ་ཅིག་གསལ་བྱས་ཨ་ནི་ཡག་པོ་རུ་བྱུང་གི་འདུག་བསམ་པ་རུ་དེ་འདྲ་དྲན་གི་འདུག། གཞན་ཡང་བགྲོ་གླེང་དང་རིག་གཞུང་འཁྲབ་སྟོན་སོགས་ཐེངས་འདིའི་ཕ་བོང་ཤེས་རབ་གླིང་གི་ཉིན་གསུམ་རིང་གི་ཚེས་10གར་འཆམ་ཧ་ཅང་གཟབ་རྒྱས་ཤིག་ཚོགས་གནང་མཛད་ཡོད་པ་རེད། ཕྱི་ཟླ་12པའི་ཚེས་8ཀྱི་ཕྱི་དྲོ་ཨ་མདོ་རྨ་ཆུ་རྫོང་ནང་རང་ལུས་མེར་སྲེག་གནང་མཁན་བཀྲ་ཤིས་རབ་བརྟན་ལགས་འདས་གྲོངས་སུ་གྱུར་ཞིང་། ཁོང་གི་བཟའ་ཟླ་དང་བུ་མོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག། བཀྲ་ཤིས་རབ་བརྟན་ལགས་ནི་དགུང་གྲངས་33ཙམ་ཡིན་པ་དང་། ཁོང་ནི་ཕྱི་ལོ་2009ལོ་ནས་བཟུང་རྒྱ་ནག་གཞུང་ལ་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་གནང་མཁན་བོད་མི་146པ་དེ་ཡིན་པ་རེད། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བཀྲ་ཤིས་རབ་བརྟན་ལགས་ཀྱིས་རྨ་ཆུ་རྫོང་གི་ལམ་ཆེན་གྱི་ཟམ་པ་ཞིག་གི་ཉེ་འགྲམ་སྐུ་ལུས་ལ་མེ་སྤར་བཞིན་ཞལ་ནས། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པར་ཤོག། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས། བོད་ལ་རང་དབང་དགོས། པཎ་ཆེན་ཆུང་སྲིད་རིན་པོ་ཆེ་བཙོན་ནས་གློད་གྲོལ་དགོས་ཅེས་པའི་འབོད་ཚིག་བསྒྲགས་པ་ཉེ་འཁོར་དུ་ཡོད་པའི་བོད་མི་ཚོས་མཐོང་ཐོས་བྱུང་ཡོད་ཅིང་། རྒྱ་མིའི་ཉེན་རྟོག་པ་འབྱོར་སྐབས་ཁོང་གི་སྐུ་ལུས་ཡོངས་རྫོགས་མེས་ཚིག་ཟིན་པ་དང་། ཉེན་རྟོག་པས་སྐུ་ཕུང་བཙན་འཁྱེར་བྱས་ཡོད་འདུག། བོད་ནས་གནས་ཚུལ་འབྱོར་བར་གཞིགས་ན། རྒྱ་མིའི་ཉེན་རྟོག་པ་བཀྲ་ཤིས་རབ་བརྟན་ལགས་ཀྱི་ནང་ལ་ཞིབ་བཤེར་ཆེད་སླེབས་ཏེ། ཁོང་གི་བཟའ་ཟླ་དང་ལོ་ན་15ཅན་གྱི་བུ་མོ་འཛིན་བཟུང་བྱས་འདུག་ཅིང་། རྨ་ཆུ་རྫོང་གི་ཉེན་རྟོག་པ་དང་སྤྱི་བདེ་ལས་ཁང་སོགས་ཀྱི་མི་སྣ་གཞུང་ལམ་དང་བཞི་མདོ་སོགས་སུ་འགྲེམས་འཇོག་གིས་དམ་དྲག་ནན་པོ་བྱེད་བཞིན་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ནང་རྒྱ་ནག་གི་བཙན་གནོན་འོག་ཡོད་པའི་མི་རིགས་ཀྱི་དཀའ་ངལ་ཐད་ཨ་མི་རི་ཀའི་གྲོས་ཚོགས་ནང་ཉན་ཞིབ་གནང་ཡོད་པ་དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱང་མཉམ་ཞུགས་གནང་སྟེ། བོད་ནང་གི་འབྲེལ་ཡོད་གནད་དོན་ཐད་གསལ་བཤད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཟླ་བ་འདིའི་ཚེས་7ཉིན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ལོ་འཁོར་སྙན་ཐོ་ཞིག་བཏོན་ཡོད་པ་དེའི་ཐོག་རིང་མིན་ཨ་མི་རི་ཀའི་སྲིད་གཞུང་གསར་པའི་ངོས་ནས་རྒྱ་ནག་ཐོག་ཕྱི་སྲིད་ཀྱི་སྲིད་བྱུས་འཛིན་སྟངས་ཐོག་བསམ་ཚུལ་འདོན་འབུལ་ཞུ་རྒྱུའི་ཉན་ཞིབ་ལས་རིམ་ཞིག་གོ་སྒྲིག་གནང་སོང་། ལས་རིམ་དེའི་ཚོགས་མགོན་དུ་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་མཆོག་གིས་སྙན་ཐོའི་ལས་དོན་ངོ་སྤྲོད་གནང་བའི་ནང་དོན་གཙོ་བོར་ཁོང་གིས། U.S. policy was based on the belief that China's growing prosperity would somehow bring political reforms and the rule of law, that trade matriculates into fundamental freedoms. དེ་སྔ་ཕྱི་ལོ་1990འི་ནང་སྐབས་དེའི་སྲིད་འཛིན་བིལ་ཀི་ལིན་ཏོན་མཆོག་ནས་རྒྱ་ནག་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཚོགས་མིའི་ཁོངས་སུ་འཛུལ་ཞུགས་བྱེད་བཅུག་པ་དང་། ཚོང་འབྲེལ་ཐོག་སྟངས་འཛིན་བྱེད་ཕྱོགས་ཀྱི་གནས་སྟངས་ལ་འགྱུར་བ་བཏང་བ་དེས་རྒྱ་ནག་ནང་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་འགྲོ་གི་རེད་དགོངས་ཡོད་རེད། ཡིན་ནའང་དེ་འདྲ་མ་བྱུང་བར་རྒྱ་ནག་ནས་དེ་ལས་ལྡོག་སྟེ་ཚོང་གི་ཁེ་ཕན་གཅིག་པུ་ལེན་ཏེ་ཕྱུག་པོ་བཟོ་བ་ལས། སྒྲིག་ཁྲིམས་ལ་བརྩི་སྲུང་རྩ་བ་ནས་བྱས་མེད་པའི་ཁར། ལོ་འདིའི་སྙན་ཐོ་གཞིར་བཟུང་རྒྱ་ནག་ནང་རིག་གནས་གསར་བརྗེའི་རྗེས་སུ་ལོ་འདིར་དམ་དྲག་བྱེད་ཤུགས་ཆེན་པོ་བཏང་ཡོད་རེད་ཅེས་གསུངས་ཡོད་པ་རེད། ཡང་ སྐབས་དེའི་ཉན་ཞིབ་ཀྱི་ལས་རིམ་ནང་བོད་རིགས་དང་རྒྱ་རིགས། ཡུ་གུར་མི་རིགས། དམངས་གཙོ་དོན་གཉེར་བའི་འགོ་ཁྲིད་བདུན་ཙམ་ནས་སྙན་སེང་ཞུས་པའི་ཁོངས་སུ་བོད་ཀྱི་སྐུ་ཚབ་ཏུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་ལགས་ནས། But the ongoing destruction of the Larung Gar, the biggest center of Buddhist learning, not only for Tibetans, but also to scores of Chinese, and repatriation of thousands of monks and nuns from the center, forced to pledge never ever to return, is a ཁོང་གིས་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་བསྟི་གནས་ཆེ་ཤོས་གསེར་རྟ་བླ་རུང་ནང་རྒྱ་ནག་གཞུང་ནས་ཉེ་བའི་ཆར་དགེ་བཙུན་བརྒྱ་ཕྲག་མང་པོ་ཕྱིར་འབུད་བཏང་བ་དང་། ཁོང་ཚོའི་གྲྭ་ཤག་རྩ་མེད་བཟོས་པ། མ་འོངས་པར་ཕྱིར་ལོག་མི་ཆོག་པའི་བཙན་བཀའ་བཏང་བ་སོགས་ནས་རྒྱ་ནག་གཞུང་ནས་བོད་མི་ཚོའི་ཆོས་དད་རང་དབང་ལ་མུ་མཐུད་རྩིས་མེད་རྡོག་རོལ་བཏང་གི་ཡོད་པ་གསལ་པོ་རེད། མ་འོངས་པར་ཨ་མི་རི་ཀའི་སྲིད་གཞུང་གསར་པའི་ངོས་ནས་བོད་ནང་གི་བོད་མི་ཚོའི་ཐོག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་མེད་པ་བཟོ་ཐབས་དང་། ཡང་བོད་ཀྱི་རྒྱལ་ས་ལྷ་སའི་ནང་ཨ་མི་རི་ཀའི་གཞུང་ཚབ་བཙུགས་ཆོག་པར་གནོན་ཤུགས་སྤྲོད་སྟབས། སྐྱབས་མགོན་ཆེན་པོ་མཆོག་སྔར་ལམ་བཞིན་ཨ་རིའི་སྲིད་འཛིན་དང་མཇལ་འཕྲད་ཞུ་དགོས་པ། བོད་མི་ཚོས་རང་འགུལ་གྱིས་འགྲུལ་བཞུད་ཆོག་པ་སོགས་ཀྱི་དགོངས་འཆར་ཕུལ་ཡོད་པ་བཅས། གང་ལྟར་ཉན་ཞིབ་དེའི་ཐོག་ནས་ཚོགས་ཆུང་གི་ངོས་ནས་སྲིད་གཞུང་གསར་པའི་ཐོག་རྒྱ་ནག་ལ་ལངས་ཕྱོགས་མཁྲེགས་ཙམ་འཛིན་དགོས་པའི་གནོན་ཤུགས་ཤིག་སྤྲོད་ཐུབ་རྒྱུའི་རེ་བ་གནང་གི་ཡོད་ལུགས་མཐའ་འདོམས་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པ་རིག་འཛིན་ཆོས་སྒྲོན་གྱིས་གནས་ཚུལ་ཕུལ་གྱི་ཡོད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་སྐུ་ཞབས་ཇིམ་སེ་སན་བེ་རན་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་འོས་ཐོབ་པ་སྐུ་ཞབས་ཌོ་ནལ་ཊམ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་དགོས་པའི་ཕྱག་བྲིས་ཤིག་ཕུལ་འདུག་ཁོང་གི་ཕྱག་བྲིས་དེའི་ནང་ཨ་མི་རི་ཀ་དང་བོད་གཉིས་དབར་འབྲེལ་ལམ་བཟང་པོ་ཞིག་ཡོད་པ་དེ་མུ་མཐུད་གནས་དགོས་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་རྒྱའི་དཀའ་རྙོག་ཞི་བའི་ཐབས་ལམ་ཁོ་ནའི་ཐོག་ནས་སེལ་ཐབས་གནང་མཁན་ཞིག་ཡིན་པ་མ་ཟད། འཛམ་གླིང་ཀུན་ལ་ཞི་བདེ་འབྱུང་ཐབས་ཐད་འབད་བརྩོན་གནང་མཁན་ཞིག་ཡིན་པ་སོགས་རྒྱུ་མཚན་མང་དག་ཞིག་བཀོད་གནང་ཡོད་པ་རེད། ད་དུང་ཁོང་གི་ཕྱག་བྲིས་དེའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ནོ་བེལ་ཞི་བདེ་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མའི་གཟེངས་རྟགས་བཞེས་མཁན་ཡིན་པ་སོགས་ངོ་སྤྲོད་གནང་བ་མ་ཟད། བོད་དང་ཨ་མི་རི་ཀའི་དབར་ལོ་ངོ་100་ལྷག་གི་འབྲེལ་བ་བཟང་པོ་ཡོད་པ་དེ་མུ་མཐུད་རྒྱུན་འཁྱོངས་གནང་དགོས་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་མི་ཉམས་རྒྱུན་འཛིན་ཡོང་ཐབས་ལ་རྒྱབ་སྐྱོར་མུ་མཐུད་གནང་དགོས་པ་སོགས་འཁོད་ཡོད་པ་རེད། སྐུ་ཞབས་ཇེམ་སེན་སན་བེ་རན་མཆོག་ནི་སྐུ་ཞབས་ཌོ་ནལ་ཊམ་སྲིད་འཛིན་དུ་བཞེངས་རྒྱུར་རྒྱབ་སྐྱོར་གནང་མཁན་གྱི་སྤྱི་མཐུན་ཚོགས་པའི་གནད་ཡོད་འཐུས་མི་ཞིག་ཡིན་པ་རེད། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཧྥུ་ལར་ཊོན་གཙུག་ལག་སློབ་གྲྭའི་སློབ་དཔོན་ལས་རོགས་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཚོགས་ཆུང་གི་ཚོགས་མིར་བསྐོ་གཞག་གནང་འདུག་ཨ་རིའི་གཞུང་གི་གལ་ཆེའི་ལྷན་ཚོགས་འདི་ལྟ་བུའི་ནང་བོད་མི་ཞིག་བསྐོ་གཞག་བྱུང་པ་ད་རེས་ཐོག་མ་དེ་ཡིན་པ་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དེ་ནི་འཛམ་གླིང་ནང་གི་ཆོས་དད་རང་དབང་གི་གནས་བབ་ཐོག་ཞིབ་འཇུག་གིས་ཨ་རིའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་བརྒྱུད་ཆོས་དད་རང་དབང་གི་གནས་བབ་ཡར་རྒྱས་འབྱུང་ཐབས་ལ་འབད་བརྩོན་གནང་མཁན་གྱི་དམིགས་བསལ་ཚོགས་པ་ཞིག་ཡིན་ཞིང་། ལྷན་ཚོགས་དེའི་ནང་ཆེས་མཐོའི་ཚོགས་མི་དགུ་ཡོད་པ་རེད། འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཁོང་ལ་གལ་གནད་ཆེ་བའི་ལྷན་ཚོགས་འདིའི་ཆེས་མཐོའི་ཚོགས་མིར་བསྐོ་གཞག་བྱུང་བར་ཆེ་མཐོང་ཧ་ཅང་ཐོབ་པ་ཞིག་བྱུང་ཅེས་དང་། སྡིངས་ཆ་འདི་བརྒྱུད་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་སྤྱི་དང་ལྷག་པར་དུ་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཁང་གི་གནས་སྟངས་དང་གྲྭ་བཙུན་འབོར་ཆེན་ཕྱིར་འབུད་གཏོང་བཞིན་པའི་གནད་དོན་ཐད་ངེས་པར་གདོང་ལེན་གནང་རྒྱུ་ཡིན་ཅེས་གསུངས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཨ་མི་རི་ཀའི་ཁུལ་ཆེད་ཕེབས་ཀྱིས་དང་བླངས་དཔྱ་དངུལ་འབུལ་ཕྱོགས་དང་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་བཞིན་པ་ལྟར། རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོ་དང་མཇལ་འཕྲད་བཀའ་སློབ་གནང་བའི་སྐོར་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཀརྨ་ཡེ་ཤེས་ལགས་ཨ་མི་རི་ཀའི་ནང་བོད་མི་འདུས་སྡོད་བྱས་པའི་ས་གནས་ཁག་ལ་ཕེབས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ངོ་སྤྲོད་དང་། བཙན་བྱོལ་བོད་མིའི་རང་དབང་གཅེས་འཛིན་དང་བླངས་དཔྱ་དངུལ་སྤྲོད་ཕྱོགས་སྐོར་ལ་མི་མང་ལ་བཀའ་སློབ་དང་ལམ་སྟོན་གནང་བཞིན་པ་ལྟར། ཚེས་7་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་དུ་ཕེབས་ནས་ས་གནས་བོད་རིགས་རྣམས་ལ་བཀའ་སློབ་ལམ་སྟོན་གནང་སོང་། བཀའ་ཤག་གིས་ལོ་5་དང་50་གི་འཆར་གཞི་གསུངས་བསྡད་དགོས་རེད། བཀའ་ཤག་འདི་གི་དུས་ཡུན་ལོ་5་རེད། ལོ་5་ནང་ལ་བོད་མིའི་དཀའ་ངལ་སེལ་ཡ་ལ་ཤུགས་རྒྱབ་པས། དཀའ་ངལ་སེལ་ཐུབ་པ་ནི་ཡག་ཤོས་བྱས། སེལ་མ་ཐུབ་པ་ཡིན་ནའི་ལོ་50་གི་འཆར་གཞི་བསྒྲིགས་ནས་ང་ཚོ་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པ། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས། དང་བླངས་དཔྱ་ཁྲལ་མ་དངུལ་ད་ལྟའི་ཆར་བྱང་ཨ་མི་རི་ཀའི་ནང་བོད་མི་50%་གིས་མ་གཏོགས་སྤྲོད་ཀྱི་མེད་པས། ལོ་5འི་ནང་ལ་95%་གིས་སྤྲོད་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། དཔྱ་ཁྲལ་ལག་དེབ་ཐོག་ནས་བོད་མི་བརྒྱ་ཆ་ནུབ་ཕྱོགས་ཁུལ་ལ་བོད་མི་95%་ནས་100་བར་དུ་ཕུལ་ཐུབ་ཡས་ཀྱི་ལོ་5་ནང་འཆར་གཞི་དམིགས་བསལ་བཟུང་གི་ཡོད། དང་བླངས་དཔྱ་ཁྲལ་མ་དངུལ་སྤྲོད་རྒྱུ་ནི་བོད་མིའི་ངོ་བོ་མཚོན་དོན་གལ་ཆེ་ཞིག་ཡིན་པ་སོགས་འགྲེལ་བརྗོད་གནང་བ་དང་མཉམ་དུ། ཁོང་གིས། གོང་ས་མཆོག་གི་དགོངས་དོན་དང་བོད་ནང་གི་བོད་མིའི་མངོན་འདོད་འགྲུབ་རྒྱུ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་ཞིག་ཡིན་པ་གསུངས་གནང་སོང་། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་དང་པར་བ་པ་སངས་དོན་ལྡན་གཉིས་ཀྱིས་གནས་ཚུལ་གཏོང་གི་ཡོད། ཕྱི་ལོ་1989་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་བྱ་དགའ་འབུལ་བཞེས་གནང་སྟེ་ལོ་ངོ་27་འཁོར་བའི་རྗེས་དྲན་དང་བསྟུན། བྱ་དགའ་དེའི་བརྒྱུད་རིམ་ལོ་རྒྱུས་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། 14th Dalai Lama, will you please enter the podium and receive the Nobel Peace Prize for 1989? རྣམ་པ་ཚོས་གསན་གཟིགས་གནང་བའི་བརྙན་འཕྲིན་དེ་ནི་ཕྱི་ལོ་1989་ལོར་ནོ་བེལ་ཞི་བདེའི་བྱ་དགའ་ཚོགས་ཆུང་གིས་ལོ་དེའི་ནོ་བེལ་ཞི་བདེའི་བྱ་དགའ་དེ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་མཆོག་ལ་འབུལ་བཞེས་གནང་བ་དེ་རེད། འདི་ལོའི་ནོ་བེལ་ཞི་བདེའི་བྱ་དགའ་དེ་དབུས་ཨ་མི་རི་ཀའི་རྒྱལ་ཁབ་ཀོ་ལམ་བི་ཡའི་སྲིད་འཛིན་ཧོན་མན་ནུ་ཨེལ་སན་ཊོས་ལ་རྒྱལ་ཁབ་ནང་གྱེན་ལོག་ཤོག་ཁག་གིས་གཞུང་ལ་སྒེར་ལངས་ཀྱིས་ལོ་མང་གི་ནང་འཁྲུག་ཞི་འཇམ་གྱི་ཆེད་གྱེན་ལོག་ཤོག་ཁག་གི་མཉམ་ཞི་འགྲིག་གི་གྲོས་མོལ་ཐུབ་པའི་ཞི་བདེའི་ལས་དོན་ལ་ངོས་འཛིན་གྱིས་བྱ་དགའ་གསོལ་སྩལ་གནང་ཡོད་པ་རེད། ངས་དེ་རིང་ནོ་བེལ་ཞེས་པའི་བྱ་དགའ་དེའི་འབྱུང་ཁུངས་སྐོར་རོབ་ཙམ་ཞིག་ངོ་སྤྲོད་ཞུ་གི་ཡིན། ནོ་བེལ་ཞི་བདེའི་བྱ་དགའ་ཚོགས་ཆུང་དེ་ནོར་ཝེ་རྒྱལ་ཁབ་ནང་རྟེན་གཞི་བྱས་པ་དང་། བྱ་དགའ་གསོལ་སྩལ་གྱི་མཛད་སྒོ་དེ་ཉིད་ཀྱང་ནོར་ཝེའི་རྒྱལ་ས་ཨོ་སི་ལོའི་ནང་ནོར་ཝེའི་རྒྱལ་པོ་མཆོག་དབུ་བཞུགས་ཀྱི་ཐོག་གནང་གི་ཡོད་པ་དངོས་ཡོད་ཀྱང་། ཡིན་ནའི་ནོ་བེལ་བྱ་དགའི་ནོ་བེལ་ཞེས་པའི་ཐ་སྙད་འདི་ཕྱི་ལོ་1833་གྱི་ལོར་ཡུ་རོབ་ཀྱི་རྒྱལ་ཁབ་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་གྱི་ནང་སྐུ་འཁྲུངས་པའི་སྐབས་དེར་ཡོངས་གྲགས་ཆེ་བའི་ཚན་རིག་པ་དང་འཕྲུལ་ལས་བཟོ་སྐྲུན་པ། ཚོང་པ་ཕྱུག་བདག་ཨལ་ཕར་ནོ་བེལ་གྱིས། རང་ཉིད་དགོངས་པ་རྫོགས་པའི་དུས་སྐབས་སུ་ཡིག་ཐོག་ཞལ་ཆེམས་བཞག་པའི་ནང་རང་གི་རྒྱུ་དངོས་མ་དངུལ་དུ་བཞག་པའི་ལོ་རེའི་སྐྱེད་འབབ་གང་ཡོད་ལོ་ལྟར་སྐྱེ་འགྲོ་སྤྱི་ལ་ཕན་པ་སྒྲུབ་མཁན་གྱི་བྱས་པ་ཅན་གྱི་མི་སྣ་ངོས་འཛིན་གྱིས་བྱ་དགའ་གསོལ་སྩལ་གནང་དགོས་པའི་ཞལ་ཆེམས་ལྟར། ཁོང་གི་མཚན་འཁོད་ནོ་བེལ་ཐེབས་རྩས་ལོ་ལྟར་འཛམ་གླིང་ནང་དངོས་ཁམས་རིག་པའི་ཚན་རིག་དང་དེ་བཞིན་རྫས་སྦྱོར་རིག་པ་བ། གཞན་ཡང་སྨན་དང་རྩོམ་སྒྲིག་ཞི་བདེའི་ལས་དོན་བཅས་ལ་བྱས་པ་འཇོག་ཐུབ་མཁན་གྱི་མི་སྣ་ངོས་འཛིན་གྱིས་ནོ་བེལ་བྱ་དགའ་གསོལ་སྩལ་གནང་གི་ཡོད་པ་རེད། ཨལ་ཕར་ནོ་བེལ་ནི་རྫས་སྦྱོར་རིག་པའི་ལས་དོན་ལ་དོན་གཉེར་ཆེན་པོ་གནང་མཁན་ཞིག་ཡིན་པ་དང་། ཁོང་ནས་འགྲོ་བ་མིའི་སྤྱི་ཚོགས་ལ་ཕན་བདེའི་བྱ་བ་སྒྲུབ་མཁན་ལ་ངོས་འཛིན་གནང་དགོས་པའི་མནོ་བསམ་དེ་གོ་ལ་སྤྱིའི་འགན་འཁུར་གྱི་ཐད་བསམ་བློ་གཏོང་རྒྱུ་དར་སོ་གང་ཡང་མེད་པའི་དུས་སྐབས་སུ། དེ་ལྟར་ཡར་ཐོན་ཅན་གྱི་དགོངས་གཞི་ཞིག་ཇི་ལྟར་ཐུབ་པ་ཡིན་ནམ་བསམ་པའི་དྲི་བ་ཞིག་རང་བཞིན་གྱིས་མི་མང་པོ་ཞིག་གི་བསམ་བློའི་ནང་ཡོང་གི་ཡོད་པ་རེད། དེའི་ཐད་འགྲེལ་བརྗོད་རིམ་པ་གཉིས་ཡོད་པ་དང་། གཅིག་ནི་རང་ཉིད་འཁྲུངས་ས་མ་བསྐྱོན་པར་ཕོ་བྲང་ཕྱག་ལས་ཁོ་ན་གནང་ནས་བཞུགས་མཁན་ཨལ་བར་ནོ་བེལ་ལ་བར་སྐབས་ཤིག་ལས་དྲུང་བུད་མེད་བར་ཐ་ཝོན་སི་ཊར་ནར་ཞུ་བ་ཞིག་ཡོད་པ་དང་། ལས་དྲུང་དེ་ཡི་རྗེས་སུ་ལས་ཀ་བཞག་པའི་རྗེས་ཞི་བདེའི་ལས་དོན་ལ་ཧུར་བརྩོན་ཆེན་པོ་གནང་མཁན་ཞིག་བྱུང་ཡོད་པ་དང་། ཁོང་གཉིས་ཀྱི་བར་གྲོགས་པོའི་འདུ་ཤེས་ཤུགས་ཆེ་ཡོད་པར། སེམས་ཐག་ཉེ་བའི་བུད་མེད་གྲོགས་པོ་འདི་ཡིས་ཞི་བདེའི་ལས་དོན་ལ་འགན་འཁུར་གནང་བའི་བཟང་པོའི་ཤུགས་རྐྱེན་ལས་བྱུང་ཡོད་སྲིད་པ་གསུང་མཁན་རིགས་གཅིག་ཡོད་པ་དང་། ཡང་ལོ་རྒྱུས་ཀྱི་བྱུང་བ་གཞན་ཞིག་གི་ནང་ཨལ་ཕར་ནོ་བེལ་ལ་སྤུན་བཞི་ཡོད་པའི་ཁོངས་སྤུན་རྒན་ཤོས་གཉིས་པ་ལུཌ་ཝིག་ནོ་བེལ་ཕྱི་ལོ་1888་ཀྱི་ལོར་འདས་གྲོངས་སུ་གྱུར་བའི་སྐབས་སུ། བརྒྱུད་ལམ་ཁག་གིས་ཨལ་ཕར་ནོ་བེལ་གྲོངས་པ་རེད་སྙམ་སྟེ་གཤིན་པོའི་ལོ་རྒྱུས་སྤེལ་བའི་ནང་། The Merchant of Death is Dead ཞེས་མིའི་ཚེ་སྲོག་བཅད་མཁན་གྱི་འཕྲུལ་ཆས་ཚོང་པ་ཨལ་ཕར་ནོ་བེལ་འདས་གྲོངས་ཕྱིན་པའི་སྐོར་ལོ་རྒྱུས་སྤེལ་བ་ལས། སྐབས་དེར་ཁོང་ལ་རང་འཇིག་རྟེན་དེ་ནས་འདས་པའི་སྐབས་སུ་ཁོང་གི་ལོ་རྒྱུས་ལ་ངོས་འཛིན་བྱེད་སྟངས་དེ་ལེགས་མོ་ཞིག་ཡོང་ས་མ་རེད་སྙམ་པའི་ཚོར་སྣང་དྲག་པོ་ཞིག་བྱུང་བའི་རྗེས། ཁོང་ནས་རང་ཉིད་འདས་པའི་རྗེས་སུ། འཛམ་གླིང་སྤྱི་ལ་ཕན་པའི་བྱ་བ་ཞིག་སྒྲུབ་དགོས་པའི་དགོངས་པ་དེ་དེ་ནས་འཁོར་ཡོད་པའི་ལོ་རྒྱུས་གསུང་མཁན་ཡང་རིགས་གཅིག་ཡོད་པ་རེད། གང་ལྟར། ཕྱི་ལོ་1896་ཕྱི་ཟླ་12་པའི་ཚེས་10་ཉིན། ཨལ་ཕར་ནོ་བེལ་དགུང་གྲངས་63་ལ་སྐུ་གྲོངས་པའི་སྐབས་སུ། ཁོང་གི་ཞལ་ཆེམས་ནང་རང་གི་རྒྱུ་ནོར་ལོངས་སྤྱོད་86%་ཙམ་ནོ་བེལ་བྱ་དགའ་གསོལ་སྩལ་གྱི་མ་དངུལ་ལ་གནང་ཡོད་པ་རེད། ཁོང་གི་ཞལ་ཆེམས་ཐད་འགོ་སྟོད་དུ་གཞུང་དང་སྤུན་མཆེད་སོགས་པའི་རྩོད་གླེང་བྱུང་བའི་གནས་ཚུལ་བྱུང་ཡོད་ཀྱང་། མཐའ་མ་ཁོང་གི་ཞལ་ཆེམས་ལྟར་ཁོང་གི་མཚན་ཐོག་མ་དངུལ་ཐེབས་རྩ་ཟུར་འཛུགས་བརྒྱུད། མ་འཛུགས་བརྟན་པོ་ཞིག་བྱས་ཏེ་དེའི་སྐྱེད་འབབ། འཛམ་གླིང་ནང་སྐྱེ་འགྲོ་སྤྱིའི་བདེ་རྩར་ཞི་བདེ་དང་ཚན་རིག་ཡར་རྒྱས། སྨན་བཅོས་ཀྱི་ཐབས་ཤེས་འཚོལ་ཐབས། རྩོམ་སྒྲིག་གི་རྣམ་དཔྱོད་བཅས་པ་བརྒྱུད། ལེགས་སྐྱེས་ཕུལ་མཁན་ཚོར་ངོས་འཛིན་གྱིས་བྱ་དགའ་གསོལ་སྩལ་གནང་གི་ཡོད་པ་དང་། ཕྱི་ལོ་1901་ནས་འགོ་འཛུགས་འཛམ་གླིང་དམག་ཆེན་གཉིས་པའི་དུས་སྐབས་སུ་མ་གཏོགས་གཞན་འདི་ལོའི་བར་འདས་པའི་ལོ་ངོ་116་གི་རིང་བྱ་དགའ་གསོལ་སྩལ་གནང་ཡོད་པ་རེད། སྐབས་སུ་བབ་པ་ནོ་བེལ་ཞི་བདེའི་བྱ་དགའི་སྐོར་ཞུས་ན། ཞི་བདེའི་བྱ་དགའ་དང་པོ་དེ་International Red Cross སྟེ། དམག་འཁྲུག་དང་ནང་འཁྲུག་གི་དོན་རྐྱེན་ནང་མང་ཚོགས་ལ་ཉེན་སྐྱོབ་ཆེད་རོགས་སྐྱོར་གནང་མཁན་རྒྱལ་སྤྱིའི་རྒྱ་གྲམ་དམར་པོ་ཚོགས་པ་བཙུགས་མཁན་སུད་སི་གི་ཡུལ་མི་ཡིན་པ་ཞོན་ཧེན་རི་ཌུ་ནཱཊ་ལ་གནང་ཡོད་པ་རེད། ཚན་རིག་དང་སྨན། རྩོམ་སྒྲིག་གི་ནོ་བེལ་བྱ་དགའ་དེ་གང་ཟག་སྒེར་གཅིག་གམ་གཉིས། མང་ན་གསུམ་ལ་མཉམ་དུ་གནང་ཆོག་ཀྱང་། མི་སྣ་གསུམ་ལས་མང་བར་གནང་ཆོག་གི་མེད་པ་རེད། འོན་ཀྱང་ཞི་བདེའི་བྱ་དགའ་དེ་གང་ཟག་སྒེར་ཙམ་མ་ཡིན་པར། ཚོགས་པ་སྒྲིག་འཛུགས་ཁག་ལའང་གནང་ཆོག་གི་ཡོད་པ་དང་། དེ་ཡང་ལས་དོན་ཡག་པོ་ཞིག་གནང་བ་ཡིན་ན། ཚོགས་པ་སྒྲིག་འཛུགས་དེར་བྱ་དགའ་ཡང་བསྐྱར་གནང་ཆོག་གི་ཡོད་པ་དང་། དཔེར་ན་གོང་ཞུས་རྒྱལ་སྤྱིའི་རྒྱ་གྲམ་དམར་པོར་ད་བར་ཞི་བདེའི་བྱ་དགའ་ཐེངས་གསུམ་ཐོབ་མྱོང་ཡོད་འདུག་ཡིན་ནའི་ནོ་བེལ་བྱ་དགའ་དེ་འཚོ་ཞིང་བཞུགས་པའི་སྐྱེ་བོར་མ་གཏོགས། གཞན་ཚེ་ལས་འདས་པ་ཚོར་གནང་སྲོལ་མེད་པ་རེད། ད་དུས་ཚོད་ཀྱི་རྐྱེན་པས་ལེ་ཚན་དེ་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་དང་། ལེ་ཚན་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། བརྙན་པར་ཕྱོགས་སྒྲིག་ཞུ་མཁན་རྟ་མགྲིན་དབང་ཕྱུག་ལགས་རེད། དེ་རིང་གི་གསར་འགྱུར་དང་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར། རྣམ་པ་ཚོ་ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ།